ཨོ་ཁེ། ངའི་སྐད་ཡག་པོ་གོ་གི་མེད་ན་ཨ་ནི་སྐད་ཡག་པོ་གོ་གི་མི་འདུག་ལབ་ནས་ཨ་ནི་ཁྱེད་རྣམ་པས་གསུང་རོགས་བྱེད། ཞེ་ན། ད་བརྙན་ཐུང་ཨ་ནི་རྒྱུན་རིང་པོ་བཟོས་ཡོད་མ་ར། ཨ་ནི་དེ་ཅིག་འདི་ཆགས་ཡི་འདུག་ད་ལས་སླ་པོ་མི་འདུག་སོ་སོ་གདོང་སྟོན་སྐད་ཆ་བཤད་རྒྱུ་ཡ། ཨ་ནི་ངའི་སྐད་ཡག་པོ་གོ་གི་འདུག་གས། ངའི་སྐད་ཡག་པོ་གོ་གི་འདུག་གས། སྐད་ཡག་པོ་གོ་ན་ང་འགོ་བཙུགས་ཡིན། སྐད་ཡག་པོ་གོ་གི་འདུག་པས་འདུག་མི་འདུག་ཅིག་ལབ་རོགས་བྱེད་ད། Oh shit. You forgot? Stupid toaster. གོ་གི་འདུག་ཨ་ལས་ལགས་ཐུགས་རྗེ་གནང་ལན་རྒྱབ་པ་ལ། ངའི་སྐད་ཡག་པོ་གོ་མེད་ན་ཡང་སྐད་ཆ་འགོ་བཙུགས་ར་ཆོ་ཡོད་མ་ར། གོ་གི་འདུག་ལགས་སོ། བཀྲ་ཤིས་བདེ་ལེགས་ར། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མས་ད་ང་མེ་བློ་བཟང་སྒྲོལ་མ་འབྱོར་ར་ཡིན་ར། ཨ་ནི་ད་ཚང་མས་ཧ་ད་གོ་གི་འདུག་བློ་བཟང་ག་ཅི་འདི་ལི་རེད་ལབ་ཡ་ཅོ་ད་ང་བརྙན་ཐུང་མ་བཟོ་ནི་རྒྱུན་རིང་པོ་འགྲོ་སོང་། མི་མང་པོ་ཅིག་ང་བརླག་ཤག་དྲན་ཤག་མི་མང་པོ་ཅིག་ང་དེང་སང་བརྙན་ཐུང་བཟོས་མི་འདུག་ད་གནོན་ཤུགས་མང་པོ་ཅིག་སླེབས་ནས་ཞེད་ཀྱི་ཡོད་རེད་དྲན་གྱི་ཡོད་རེད། ད་དེ་འདྲ་མང་པོ་ཅིག་དང་དེ་འདྲ་མང་པོ་བྱུང་། སོ་སོ་བསམ་བློ་མང་པོ་བཏང་བརྟག་ཞིབ་བྱས་དེ་འདྲ་བྱས་བསྡད་དུས་སྐབས་ལ། ཨ་ནི་ད་ང་ཚོ་དེ་རིང་ག་རེ་ཟ། གཟའ་མིག་དམར་ར། ཨོ་གཟའ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ་ཟེར་ད་ང་ཚོ་ལ་ཉི་མ་བཞི་མི་འདུག་མི་འདུག་ཨ་ནི་སྲིད་སྐྱོང་འོས་མི་དེ་མེད་ལ། ཨ་ནི་ང་རང་གིས་རྒྱབ་སྐྱོར་བྱེད་ས་དེ་སྐལ་རྡོར་ལགས་ཡིན། སྐལ་རྡོར་ལགས་རྒྱབ་སྐྱོར་བྱེད་དགོས་དོན་དེ་དངོས་གནས་མི་མང་འགོ་ཁྲིད་མི་མང་ལ་མི་མང་ཁྲིད་ཐུབ་མཁན་མི་ཅིག་མཐོང་བྱུང་ར། ཁོ་རང་གི་འཆར་གཞི་ཧ་ལས་པ་ཡག་པོ་འདུག་ར། དངོས་གནས་ང་ཚོ་འཐབ་རྩོད་པ་ཅིག་ཡིན་པ་ལ་དེ་གི་ནུས་པ་ཡི་པ་རེད་ལ། དངོས་གནས་ང་ཚོ་བཙན་བྱོལ་བ་དངོས་གནས་ང་རང་ཚོ་བཙན་བྱོལ་ག་ཅིག་ཆགས་རེད་ལབ་ཡ་དང་དེ་ང་ཚོ་མཚམས་མཚམས་ད་སོ་སོ་སྐྱིད་དྲགས་ནས་མི་འདུག་ང་ཚོ་སྐྱབས་བཅོལ་བ་ཡིན་ལབ་ཡ་དེ་དྲན་པ་བྱེད་འགྲོ་ད། འདི་འཐབ་རྩོད་གང་ནུས་པ་ཡག་པར་གྱིན་ལབ་ཡ་ཅོ། ཨ་ནི་ང་ཚོ་ལ་མི་མང་འགོ་ཁྲིད་མཁན་ཅིག་དགོས་རེད་མ་གཏོགས་ང་ཚོ་ལ་སྟངས་འཛིན་བྱེད་མཁན་ཅིག་དགོས་ཡོད་མ་རེད། ཁ་ཤས་ཡོད་སྟངས་འཛིན་བྱེད་སྟངས་ད་ཧ་ལས་ཡག་པོ་རེད་ད། ཡིན་ནའི་འགོ་ཁྲིད་ལ་ད་དཔེ་སྐྱོ་པོ་རེད། གལ་སྲིད་དངོས་གནས་གཞུང་སེམས་ཅིག་ཡོད་པ་ཡིན་ན། ང་ལ་སྐད་འབོད་ག་ཅིག་ང་ལ་སྐད་འབོད་རྒྱག་ཡོད་མ་རེད། ང་ག་ཅིག་བཀག་དགོས་ལབ་དུས་མི་མང་གི་འགོ་ཁྲིད་ཡས་ཀྱི་ནུས་པ་དེ་ཡོད་མ་རེད། ང་ཚོ་ལ་འགོ་ཁྲིད་མཁན་ཅིག་དགོས་རེད་མ་གཏོགས་ང་ཚོ་ལ་སྟངས་འཛིན་བྱེད་མཁན་ཅིག་དགོས་ཡོད་མ་རེད། མི་མང་ལ། མི་མང་ཆེད་དུ་སྲོག་ཡིན་ནའི་བློས་ང་མི་མང་འགོ་ཁྲིད་མཁན་ཅིག་ཡིན། ངའི་སྲོག་ཡིན་ནའི་ང་ཉེན་ཁ་མ་འཛེམ་མཁན་ཅིག་དགོས་འདུག་བསམ་གྱི་དཔོན་པོ་ཅིག་དགོས། ཆབ་སྲིད་ཀྱི་དབུ་ཁྲིད་ཅིག་དགོས། དེ་སོང་ཙང་ད་ལྟ་སྐལ་རྡོར་ལགས་ཡིན་ནའི་སོ་སོ་གི་དངོས་གནས་སྲོག་ལ་ཉེན་ཁ་མ་འཛེམ་བྱས་ནས་མི་མང་དཀྱིལ་ལ་འགྲོ། མི་མང་གི་བསམ་ཚུལ་བསྡུ། མི་མང་གི་ཁ་ཐུག་ཁ་ཐུག་དྲི་བ་ག་འདྲ་ཅིག་སླེབས་ཀྱི་ཡོད་མེད་ཧ་གོ་གི་མ་རེད། གཏམ་བཤད་གནང་དུས་སྐབས་ལ་ད་དཔེ་ལས་སླ་པོ་ཡོད་རེད། དང་པོ་འདི་བྲིས། ང་འདི་འདི་བཤད་ཡིན། ང་འདི་འདི་བཤད་ཡིན་ལབ་ཡ་འབྱོར་རོ་བ་དཔེ་ལས་སླ་པོ་རེད་ད། མ་རེད། མི་མང་གི་དྲི་བ་ག་རེ་སླེབས་ཀྱི་ཡོད་མེད་ཧ་གོ་གི་མ་རེད་བ་ད། དྲི་བ་ཞིག་བཏང་ཡོང་དུས། དཀོན་མཆོག་མ་འོངས་པ་ང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད། ཆབ་སྲིད་ཀྱི་དབུ་ཁྲིད། ཆབ་སྲིད་ཀྱི་དབུ་ཁྲིད་རྒྱལ་སྤྱི་གི་སྡིངས་ཆ་སྒང་འགྲོ་དུས་སྐབས་ལ། ང་རང་ཚོ་ནང་ཁུལ་ད་ཁ་ནོར་ནས་གལ་ཡོད་མ་རེད། ང་ཚོ་ནང་ཁུལ་རེད་བསམ་ཤེས་བྱེད་ཐུབ་ཀྱི་རེད། རྒྱལ་སྤྱི་གི་སྡིངས་ཆ་སྒང་ལ་འགྲོ་ནས་ཁ་ནོར་ཁ་འགྲོ་བྱེད་ག་བྱེད་ན། ང་ཚོའི་གི་ཚབ། བོད་མི་མང་གི་ཚབ་བྱས་ནས་ཁོ་འགྲོ་དགོས་རེད་བ་ད། དབུ་ཁྲིད་དེ། སྲིད་སྐྱོང་དེ་ང་ཚོའི་ཚབ་རེད་བ། ང་ཚོའི་ཚབ་ཀྱི་ཁ་ཅིག་ནོར་ད་རྒྱལ་སྤྱིའི་སྡིངས་ཆ་སྒང་ལ། I am sorry ལབ་ཡ་འགྲོ་དང་། ཨ་ནི་སྐད་ཆ་དེ་ཡར་གཏུབ་ཤག་མར་གཏུབ་ཤག་ལབ་ཡ་ཁོ་རང་མེད་ཨ། ཨ་ནི་ད་ང་ཚོ་ཚང་མ་ཆུ་ནང་བུ་ལོང་ག་བླུག་རྒྱུ་རེད། ད་དཔེ་བསགས་སོང་ལབ་ཡ་ཅོ། གོང་ས་མཆོག་བཀའ་ཡིན་ནས་བཀའ་བཞིན་བཀའ་སྒྲུབ། ང་ཚོ་མི་ཅིག་ལབ་ཡོད། ང་ཚོ་སྔོན་མ་དེ་ཀོ་བིད་19་སྐབས་ལ་མི་འདུག་ཨེ་འདྲ་ཆགས་ས་ཡ། སྒྲུང་ཅིག་རེད་ད། སྒྲུང་མ་རེད་ད། དངོས་གནས་རང་རེད། ང་རང་འགྲོ་ཅིག་ད་ང་དྲན་པ་དཔེ་ཡག་པོ་འདུག་ར། ང་ཉལ་དུས། ང་ཉལ་བསྡད་དུས་སྐབས་ལ། བློ་བཟང་ཇ་ཐང་བཏུང་དགོས་རེད་ལབ་འདུག་ད་ས། སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་ནས་སྨོན་ལམ་རྒྱག་དགོས་རེད་ས། དེ་སྐམ་ཅིག་དད་པ་དང་། ཁོང་ཚོ་བརྟག་དཔྱད་བྱས་ད་ཕར་བཞག་ད། སྒོམ་ནི། ཡར་ལངས་ནས་ཇ་ཐང་བཏུང་ཡིན་ད། ཡ། སྐྱབས་མགོན་རིན་པོ་ཆེ། མི་སློབ་སྦྱོང་ཡོད་ནའི་འདྲ་མེད་ནའི་འདྲ་མིན་ཅེ་མི་ང་རང་ཚོ་རྒན་པ་དེ་ཚོ་ལ་སྲིད་སྐྱོང་ག་འདྲས་ཅིག་དགོས་རེད་ད། སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་མཁན་ཅིག་དགོས་འདུག་ལབ་ཀྱི་རེད། བཀའ་ལ་བརྟག་དཔྱད་བྱེད་མཁན་ཅིག་དགོས་འདུག་ལབ་ཀྱི་མ་རེད་ད། ད་ང་ཚོ་ནི་མི་མང་ཡིན་ཅེ་དཀྱུས་མ་དེ་ཚོ་ནི་གཟིམ་ཆུང་ནང་བཅར་ཡའི་གོ་སྐབས་ཡོད་མ་རེད། ཁོ་གཟིམ་ཆུང་ནང་ཅིག་བཅར་ཀ་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་གང་གསུངས་པ་དེ་བརྟག་དཔྱད་བྱེད། ཁོ་རང་ལ་སྣང་བ་འགྲོ་རྒྱུ་དེ་མི་མང་ལ་བཤད། གཟིམ་ཆུང་ནང་ནས་བཤད་སོང་ད་འགྲོ། གོང་ས་མཆོག་གིས་གསུངས་སོང་ད་འགྲོ་ལབ་ཀ་བྱས། ག་དེ་ཡག་ག་འདུག་བརྟག་དཔྱད་བྱེད། ག་དེ་མི་དགོས་ཡ་དེ་གཡུག་ཁོ་རང་ལ་མི་དགོས་ཡ་དེ་གཡུག་ཁོ་རང་ག་རེ་དགོས་ཡ་དེ་ཁོ་རང་བཞག་ན་འགྲིག་མ་ར། བཀའ་ག་རེ་གནང་པ་ཡིན་ན་ང་ཚོ་ཆོམ་འགྲོ་ངེས་ལེན་མི་བྱེད་ར་བ། དད་པ་འདི་ཀམ་ཅིག་ང་ཚོ་སེམས་ནང་བཞག་དགོས་ར་བ་མ་རེད། ཨ་ནི་ད། འདི་སེམས་ནང་བཀའ་སྒྲུབ་མཁན་ཅིག་དགོས་རེད་མ་གཏོགས་བཀའ་བརྟག་དཔྱད་བྱེད་མཁན་ཅིག་ང་ཚོ་ལ་དབུ་ཁྲིད་དགོས་ཡོད་མ་རེད། མ་རེད། ཨ་ནི་ཨམ་ཅོག་མང་པོ་བྱས་ས་ད་བློ་བཟང་ཅིག་ལ་དྲན་གྱི་ཡོད་ས་རེད་ཡ། ཨ་ནི། ཨམ་ཅོག་མཐོང་རེད། ཨ་ནི་ཁ་ཤས་འོས་ཤོག་སྙིང་རྗེ་ནས་བླུག་ཡ་བྱོས་ཏེ་སྐོ་ནས་མཆན་དེ་ཚོ་ཕར་བཞག་གིན་འདུག་ལོ། དེ་ང་འདི་ཆགས་འདུག་མ་མཐོང་ཡ་བཟོ་གི་ར། ཨ་ནི་མི་མང་སྐུ་ངོ་སྐལ་རྡོར་ལགས་ཡིན་ནས་ཁོ་རང་ང་བྱེད་ཐུབ་ཡོད་ཨ། ང་བྱེད་ཀྱི་ཡིན་ཨ་ལབ་ནས་སེམས་གསོ་མེད་པའི་ཐོག་ནས་མི་མང་གི་ལ་འགྲོ། ད་མི་ཁ་ཤས་ལབ་དགོས་རེད། སྐུ་ཚབ་དོན་གཅོད་ནང་ནས་མིན་ཏེ་སྐུ་པར་དེ་མར་བཤམས་ཤག་ལབ་དགོས་རེད་བ་ཡ། ད་འདི་སྐོར་ལ་ང་འགྲེལ་བཤད་རྒྱག་གི་མེད་རེད་བ། སྐུ་ངོ་སྐལ་རྡོར་གྱིས་གསུངས་སོང་བ། གལ་སྲིད་དཔང་རྟགས་ཡོད་ན། ཁོ་རང་སྲིད་སྐྱོང་དགོངས་པ་ཞུ་གི་ལབ་ས། ཁ་ཆེམས་སྟོན་ཐུབ་ཡོད་མ་རེད་ད། ཁྱབ་བསྒྲགས་རྫུན་མ་བྱེད་མཁན་འདི་ཚོ། མ་རེད། མི་མང་ལ་གོང་ས་མཆོག་གི་མཚན་གྱི་ཨི་མོ་ཤི་ནལ་ཚོར་བ་ལ་རྩེད་མོ་རྩེ་ནས་ད། མ་རེད། ད་ཡིན་ནའི། སྐུ་ངོ་སྐལ་རྡོར་ལགས་དངོས་གནས་ཅིག་ང་བྱེད་ཐུབ་ཀྱི་ཡིན་ཟེར། དངོས་གནས་ཆབ་སྲིད་སྐད་ཆ་སྡིངས་ཆ་སྒང་འགྲོ་ནས་ང་ཚོ་སེམས་འཚབ་མེད་པའི་ཐོག་ནས་བསྡད་ཡོད་པ་ཁ་ནོར་ཡོང་ང་བསམ་བསྡད་མོ་ཨ། རྒྱལ་བའི་བཀའ་སྒྲུབ་བཀའ་དེ་པད་ཁོ་རང་བཀའ་སྒྲུབ་མཁན་ཅིག་བཀའ་ལ་བརྟག་དཔྱད་མ་བྱེད་མཁན་ཅིག་མ་རེད་པས། ཨ་ནི། གལ་སྲིད་རེད་ད། ང་རང་ཚོ་མི་མང་རེད་ར། བོད་སྤྱི་པའི་རྩ་དོན་ཆེད་དུ་ང་ཚོ་ལས་འགན་ཡོད། 100%ལས་འགན་ཡོད། ཡིན་ན་ཡང་ང་ཚོ་མི་དཀྱུས་མ་ཅིག་ཡིན་དུས་སྐབས་ལ་སོ་སོ་གི་སྐད་ཆ་ལ་ཚོར་བ་སོ་སོ་གི་ཚོར་བ་སྐྱེ་དགོས་རེད། ཨེ་བྱེད་དུས་རྩ་དོན་ལ་100%མི་མང་གིས་སྤྲད་ཐུབ་མ་རེད་སུ་གང་གིས། དེ་སེམས་ཤུགས་ཡོད་ད་ང་བྱེད་ཀྱི་ལབ་དུས་སྐབས་ལ་ཡང་མིན་ན་དཔལ་འབྱོར་གྱིས་འདང་མ་རེད། ཡང་མིན་ན་འདུ་འཛུགས་འདང་གི་མ་རེད། ཡང་མིན་ན་ཁོ་རང་ཅིག་ཡོད་ད་ང་རང་ཚོ་ཅིག་མི་མང་དཀྱུས་མ་ཡིན་དུས་སྐབས་ལ་མིན་ཏེ། ད་ང་ཚོའི་གི་རྩ་དོན་འདི་ལ་ང་རང་ཚོ་བྱེད་དགོས་རེད་དེ། 100%བྱེད་ཐུབ་ཡས་དེ་ཆབ་སྲིད་ཀྱི་དབུ་ཁྲིད་དེ་གི་བྱེད་རེད་ད། འདི་ཡང་གོང་ས་མཆོག་གི་ཆོས་ཀྱི་ལས་འགན་དེ་གོང་ས་མཆོག་ཁོ་རང་གི་ཕྱག་ལས་གནང་གི་ཡིན་གསུངས་པ་ནང་བཞིན་ཆབ་སྲིད་ཀྱི་འགན་དབང་དེ་ལག་པ་གཡས་པ་གཅིག་ལག་པ་གཅིག་ཆབ་སྲིད་ཀྱི་དབུ་ཁྲིད་གནང་བཞག་ད་གོང་ས་མཆོག་གིས། འདི་ལག་པ་ཆག་སྐྱོ་གཅིག་དང་ཁྱ་ར་ཁྱོ་ར་འགྲོ་མཁན་གཅིག་དང་སྡིངས་ཆ་སྒང་ལ་ཁ་ནོར་མཁན་གཅིག་སླེབས་པ་ཡིན་ན། ང་ཚོ་ག་པར་འགྲོ་སྲིད་ད། མ་རེད། ནམ་རྒྱུན་ང་འདི་མི་གིས་བཤད་དགོས་རེད་ལབ་ནས་ངས་བཤད་ཀྱི་མ་རེད། མི་གིས་མ་བཤད་ལབ་ནས་ངས་བཤད་ཀྱི་མ་རེད། མི་མང་འདི་ཚོ་ལ་ལབ་ཡ་ཡིན་ར། ང་ཚོས་ཀྱི་ད་ལྟ་བར་དུ་རྒྱལ་སྤྱིའི་སྡིངས་ཆ་སྒང་ན་བོད་ལ་སྨྲ་བརྗོད་རང་དབང་མི་འདུག We don't have a freedom of speech ལབ་ཡོད་བ། ང་རང་ཚོ་རྒྱལ་ཁབ་སླེབས་རེད། རྒྱལ་ཁབ་དམངས་གཙོ་ལུང་པ་ཅིག་རང་དབང་ཡོད་པའི་ལུང་པ་ཅིག་ལ་སླེབས་དུས་སྐབས་ལ་ང་རང་ཚོ་སྐད་ཆ་བཤད་ཀྱི་ཐོབ་ཐང་ཡོད་རེད། འདི་ཡས་གཞི་མེད་པ་གི་སྐྱོན་བརྗོད་མ་བྱེད་དེ། དངོས་གནས་སྐྱོན་བརྗོད་ཡོད་ས་ལ་འདུག་ཡོད་ས། དེའི་སྐབས་ལ་ཁོ་སྐུ་དྲག་གི་རིགས་རྒྱུད་རེད་འདུག་ཨ། ཁོ་དཔོན་པོ་རེད་འདུག་ཨ། ཁོ་མི་མང་དཀྱུས་མ་རེད་འདུག་ཨ། ཁོ་རིགས་མཐོ་བ་རེད་འདུག་ཨ། ཁོ་རིགས་སྐྱོ་བ་རེད་འདུག་དེ་འདྲའི་དབྱེ་བ་མ་ཕྱེ་ནས་སུས་བདེན་པ་བྱེད་ཀྱི་ཡོད་ནས་འདི་བདེན་པ་བྱེད་ཀྱི་འདུག་མི་རིགས་ཁོ་རང་དབྱེ་བ་མ་ཕྱེ་ནས་སྐྱོ་བོ་ཕྱུག་པོ་དབྱེ་བ་མ་ཕྱེ་ནས་བྱེད་བཅུག་ཨ། བདེན་པ་ཡོད་ན་བདེན་པ་འདུག་ཁོ་ནོར་ན་ནོར་འདུག་དངོས་གནས་ཁོ་རང་གི་ནོར་སྐྱོན་ཡོད་ན་གཞི་མེད་པའི་སྐྱོན་བརྗོད་བྱས་ན་ཆོ་མི་འདུག་ཨ། མ་རེད། ཨ་ནི། ད་ལྟ་ཉི་མ་བཞི་ཡོད་རེད། དངོས་གནས་བསམ་བློ་བཏང་རོགས་གྱིས། ལག་པ་ཆབ་སྲིད་ཀྱི་དབུ་ཁྲིད་དེ་ཡག་པོ་ཅིག་ཁྱེད་རང་ཚོ་ ང་རང་ཚོ་ལ་སྐལ་རྡོར་ལགས་འདྲ་བོ་ཅིག་སླེབས་པ་ཡིན་ན། ང་རང་ཚོས་ནས་ལྷོད་ལྷོད་སོ་སོས་བྱེད་དགོས་ཡ་ལས་ཀ་དེ་ཚོ་ནས་བྱེད། ད་དེ་རིང་གསར་འགྱུར་གསལ་བསྒྲགས་གསར་འགྱུར་ཅིག་ནང་ད། རྒྱལ་སྤྱིའི་སྡིངས་ཆ་སྒང་ལ་འགྲོ་གསར་འགྱུར་དེ་འདྲའི་ནང་ལ་སྡོད་ཀྱི་འདུག་ད་ང་ཚོ་མཐོང་དུས་སྐབས་ལ་སོ་སོའི་སྲིད་སྐྱོང་དེ་མཐོང་དུས་སྐབས་ལ་སེམས་འཚབ་ར་བྱེད་ཁ་ནོར་མི་ཡོང་བས་བསམ། དྲི་བ་བཏང་དུས་སྐབས་ལ་ནི། ལོག་ཀྱོག་སེང་ཀྱོག་དེ་འདྲའི་དྲི་བ་བཏང་པ་ཡིན་ན། ལན་བརྒྱབ་པ་ཡིན་ན། ཁ་ཅིག་ན་ད་ལྟ་ང་རང་ཚོ་བོད་པ་ནང་ཁུལ་ལ་དྲི་བ་བཏང་པ་ཡིན་ན་ཁ་ནོར་གི་འདུག་ཨ། རྒྱལ་སྤྱིའི་སྡིངས་ཆ་སྒང་ལ་ད་དྲི་བ་ག་ཚོད་བཏང་གི་རེད། ཁ་ནོར་ན་ག་བྱེད། དེ་དུས་ང་ཚོ་ཕྱི་དྲགས་ཚར་ད། སྐུ་ངོ་སྐལ་རྡོར་ལགས་འདྲ་བོ་ཅིག་སླེབས་པ་ཡིན་ན་རྒྱལ་སྤྱིའི་སྡིངས་ཆ་སྒང་འགྲོ་ནས་མི་ཁ་ཉུང་ཉུང་ལས་ཀ་མང་པོ་བྱེད་མཁན་ཅིག་ཡིན་ལབ་ཀྱི་འདུག་ཨ། མི་བྱེད་ཀྱི་ཡིན་ཟེར་ལབ་དུས་སྐབས་ལ་བྱེད་བཅུག་མ་རེད། འདི་ཡས་ཁོ་རང་ང་གངས་ཅན་པ་ཡིན་ཟེར་ལབ་ཀྱི་འདུག་ཨ། ཁོ་རང་ཕ་མ་བཟང་པོའི་བུ་ཕྲུག་རེད་འདུག་ཨ། ཁོ་རང་གི་འཆར་གཞི་འདི་ཚོ་ལྟ་ད། ཚང་མ་བརྟག་དཔྱད་བྱེད་ད། དངོས་གནས། ད་ག་རེ། དེ་འདྲ་ཡིན་ན་ང་རང་ཚོ་ཡིན་ནས་སོ་སོའི་འཇོན་པའི་བ་ཚོད་ཅིག་ག་ཚོད་ཅིག་རྩ་དོན་ཆེད་དུ་བྱེད་ཐུབ་འདུག་ཨ། ང་བོད་པ་ཅིག་ཡིན་པའི་མི་རིགས་འདི་གས་ང་འགན་ཅིག་འཁྱེར་གྱི་ཡོད་ཨ། དངོས་གནས་ནས་ད་ལྟ་བར་དུ་ངེད་ཀྱི་སྤྱི་ཚོགས་དྲ་ལམ་ལ་ངའི་ངོ་དེབ་སྒང་ལ་ཡིན་ནས་བཞག་གི་ཡོད་ལ། ཨ་ནི་ང་རང་གིས་ནི་བརྙན་ཐུང་བཟོས་བྱས་ནས་སོ་སོ་ལ་གནོན་ཤུགས་ག་འདྲ་ཅིག་སླེབས་ནས་དཀའ་ངལ་འདི་ལ་གདོང་ལེན་བྱས་ནས་མར་སྡོད་དུས་སྐབས་ལ་ང་གཅིག་ར་ཡ་མ་རེད་ད། ང་བོད་པ་དཀྱུས་མ་བུ་མོ་ཅིག་ཡིན། ནང་མི་དཀྱུས་མ་ཅིག་ཡིན། ངས་དཀའ་ལས་རྒྱག་ཡ་དེ་བོད་མི་མང་ལ་དབུ་ཁྲིད་ཆབ་སྲིད་ཀྱི་དབུ་ཁྲིད་བཟང་པོ་ཅིག་རག་པ་ཡིན་ན་ང་དཀའ་ལས་རྒྱག་པ་དེ་འགྲིག་སོང་ཨ་དྲན་གྱི་འདུག་དངོས་གནས། དབུ་ཁྲིད་བཟང་པོ་ཅིག་རག་པ་ཡིན་ན་ཨ་རེ་བོད་ནང་གི་བོད་པ་དེ་ཚོ་ནས་ལྷོད་ལྷོད་ཞུ་ཡ་ཡོད་པ། ང་རང་ཚོ་བཙན་བྱོལ་ནང་ཡོད་ནས་མི་མང་དཀྱུས་མ་གི་ལས་ཀ་བྱེད་དགོས་དེ་བྱེད། འཐབ་རྩོད་ལ་ནུས་པ་ག་ཚོད་སྤུངས་ཐུབ་ཀྱི་འདུག་སྤུངས། ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་དེ་གས་ཀྱི་100%ཁོ་ཆབ་སྲིད་སྒང་ལ་ལས་ཀ་བྱེད་འགྲོ་ཐུབ་པ་ཡིན་ན་དངོས་གནས་ང་ཚོ་ཅིག་མི་མང་དང་ཨ་ནི་དབུ་ཁྲིད་ཀྱི་བར་ལ་དམ་འཛིན་ཡག་པོ་བསྡད་ཀྱི་རེད་དྲན་འདུག་ད་མི་མང་གི་བརྒྱ་ཆ་མང་བ་གི་སེམས་ནང་ན་ཚ་ཡོད་མཁན་ཅིག་དབུ་ཁྲིད་སླེབས་པ་ཡིན་ན་དམ་འཛིན་ད་ཕར་བཞག་ད། གྲོགས་པོ་གྲོགས་མོ་ཁ་བྲལ་དགོས་བྱུང་ད་ལ། བཟའ་ཚང་གི་བར་ལ་དཀའ་ལས་བྱུང་ཡོད། སྤུན་ཀྱག་གི་བར་ལ་སྐད་ཆ་བཤད་མ་དགོས་དེ་འདྲ་བྱུང་ཡོད། མཐུན་འབྲེལ་ད་ཕར་བཞག་ད་ད་ལྟ། དགའ་རོགས་ཁ་བྲལ་དགོས་བྱུང་རེད། གྲོགས་པོ་གྲོགས་མོ་སྐད་ཆ་བཤད་དགོས་མ་བཤད་དགོས་དེ་འདྲ་བྱུང་ཡོད་རེད། བཟའ་ཚང་གི་བར་ལ་དཀའ་ལས་བྱུང་ཡོད་རེད། ཨ་ནི། སྤུན་ཀྱག་ནང་ཁུལ་ལ་དཀའ་ལས་བྱུང་ཡོད་རེད། གཞན་པ་མཐུན་འབྲེལ་ད་ཕ་རེ་སྤང་བཞག་དུས་ཚོད་རང་པུ་ར་གཏོར་ཚར། མཐུན་འབྲེལ་ནང་མི་གཅིག་གི་མཐུན་འབྲེལ་ལ་གནོད་སྐྱེལ་དགོས། མི་མང་གི་མཐུན་འབྲེལ་ད་ཕར་བཞག་ད་དང་པོ་ཨ་ལི་ངོ་ལ་མ་རེད། That's not the person all the monks are happy for. Oh, he is the president སྲིད་སྐྱོང་. Oh. Our. Oh, sorry, I thought you were. ཨ་ནི་མོ་རང་ཡིན་ན་དེ་བོད་པའི་སྐོར་ལ་ད་སྔོན་མ་ང་མ་གླེང་སྔོན་ལ་བོད་པ་ཟེར་མཐོང་མྱོང་མེད་ས། བོད་ཟེར་དེ་ཨམ་ཅོག་གོ་མྱོང་མི་འདུག་ད་ངས་ང་ཚོའི་དབུ་ཁྲིད་དེ་རེད། ཆབ་སྲིད་ཀྱི་དབུ་ཁྲིད་དེ་རེད། ང་ཚོའི་འདི་ཕྱི་གཉིས་ཀྱི་བླ་མ་འདི་རེད། ཨ་ནི་ང་ཚོའི་བོད་ཀྱི་གནས་སྟངས་དེ་འདྲས་དེ་འདྲས་ཡོད་རེད། ཨ་ནི་ངེད་ཀྱི་དགྲ་དེ་རྒྱ་ནག་ཡིན་ཟེར་ཏེ་ལྟ་མོ་དཔེ་དོ་སྣང་འདི་ནི་དཔེ་མང་པོ་ཧ་གོ་གི་རེད། དེང་སང་དངོས་གནས་སོ་སོ་བོད་པ་སོ་སོ་བསྡད་ས་ང་རང་གི་ལས་ཀ་བྱེད་ས་ལ་ང་གཅིག་པོ་ཡིན་ནས་ང་བོད་པ་གཅིག་ཡིན་པའི་ཐོག་ནས་ཞབས་འདྲེན་བཞག་གི་མེད། ང་ཞབས་འདྲེན་བཞག་པས་ནི་ངས་མི་མང་དེ་ཚོ་ཞབས་འདྲེན་བཞག་གི་དྲན་གྱི་འདུག་སོ་སོ་ཡིན་ནས་ཚབ་ཅིག་ཡིན་དྲན་གྱི་འདུག་ར། ཨ་ནི་སྐུ་མཁྱེན་ར། ཨ་ནི་སྐུ་ངོ་སྐལ་རྡོར་ལགས་རྒྱབ་རོགས་བྱེད་རོགས་གྱིས། ཨ་ནི་ང་རང་ཚོ་ཡིན་ནས་དབུ་ཁྲིད་ཆབ་སྲིད་ཀྱི་དབུ་ཁྲིད་ཡག་པོ་ཅིག་རག་སོང་བསམ་ནས་ལྷོད་ལྷོད་ཡོང་གི་རེད། ད་ཁ་ཤས་ད་སྙིང་རྗེ་ཡང་ང་ལ་ཡོད་མི་འདུག་ཡང་ངའི་སྒང་ལ་ཡང་བརྙན་ཐུང་དེ་འདྲ་བཟོ་རོགས་བཟོ་རོགས་ཡོད་འདུག Okay, that's fine. Okay. སྤྱི་ཚོགས་དཀྲུག་མཁན་ཅིག་གིས་ང་སྤྱི་ཚོགས་དཀྲུག་མཁན་མཐོང་གི་རེད། མི་ཕྱོགས་རིས་ཅན་གྱིས་ང་ཕྱོགས་རིས་མཐོང་གི་རེད། མི་འཐབ་རྩོད་པ་ཅིག་གིས་ང་འཐབ་རྩོད་པ་མཐོང་གི་རེད། མི་དྲང་བདེན་ཅིག་གིས་ང་དྲང་བདེན་མཐོང་གི་རེད། མི་གྲྭ་ལོག་ཅིག་གིས་ང་ཨ་ནེ་ལོག་པ་མཐོང་གི་རེད། མི་ཐང་ཐང་ལ་སྨྱོན་པ་མཐོང་གི་ཡོད་ན་མི་ཁོ་རང་སྨྱོན་པ་རེད། མ་རེད། ང་རང་ག་ཡོད་མ་དེ་ངས་ཧ་གོ་གི་ཡོད། ཨ་ནི། དེ་སོང་ཙང་ད་ང་སྐད་ཆ་མང་པོ་མང་པོ་མང་པོ་བཤད་ན་ཡང་ང་སྐད་ཆ་ཡང་ཨ་ནི་སྐོར་ར་རྒྱབ་ཡ་བཤད་མ་བཤད་འདི་བཤད་ཤེས་ཀྱི་མེད། ང་སྐད་ཆ་རྡོག་རྡོག་རྡོག་བཤད་མཁན་བུ་མོ་ཅིག་ཡིན་ར། ཨ་ནི། ངེད་ཀྱི་ཕ་ཕྱོགས་ཕ་རོལ་པ་ལ་ཁྱོད་འདི་རྒྱབ་སྐྱོར་བྱེད་ངེས་ཟེར་ཁོ་ཚོ་གི་པར་ལ་འདྲ་མ་འདྲ་བྲིས་ཡ། ཨ་ནི་གནོན་ཤུགས་སྤྲད་ཡ་བསད་ཀྱི་ཡིན་ད་གཏུབ་ཀྱི་ཡིན་ད་ལབ་དེ་ཉི་མ་གཅིག་བྱེད་མྱོང་མེད། དེ་འདྲ་དེ་འདྲ་རེད་ད་ཟེར་ནས་གསལ་བཤད་བྱེད་ཀྱི་ཡོད། ད་དུང་ཡིན་ནའི་ཉན་གྱི་མི་འདུག་བསམ་ན་བཞག་བཞག་གི་ཡོད་མ་རེད་པས། དེ་དམངས་གཙོའི་འགྲོ་སྟངས་རེད་ར། ད་ལྟ་བར་དུ་ངེད་ཀྱི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ང་བསད་ཀྱི་ཡིན་གཏུབ་ཀྱི་ཡིན་ལབ་མཁན་དེ་ཚོ་ཁྱེད་རང་ཚོ་ལ་ངས་དྲ་རྒྱ་ནང་བཏོན་མེད་ད། ཡིན་ནའི་ཚང་མ་དཔང་རྟགས་ཉར་དུས། ག་ཅི་ན་ན་ཡིད་ཆེས་མི་འདུག་ར། ག་རེ་ནས་ཆགས་སྲིད་པ་རེད་ར། ཨ་ནི། མཐའ་མ་དེ་ལ་མི་འདའ། ང་ལ་དངོས་གནས་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་ཐུགས་རྗེ་ཆེ་གནང་། ཕལ་ཆེར་ད་ང་བརྙན་ཐུང་བཟོ་ཡས་དང་དེ་འདྲ་ལ་ངས་མཐའ་མ་ཡིན་གྱི་རེད་དྲན་གྱི་འདུག་ར། ང་དངོས་གནས་ད་མི་འདའ། ཅིག་ད་མཚམས་བཞག་དགོས་མཚམས་བཞག་དགོས་ལབ་ནི་དེ་ཉིད་ཅིག་བུ་མོ་ཡིན་ར། ཨ་ནི་ང་ལ་མ་དགའ་ནས་ཁྱེད་རང་ཚོ་སྡུག་གྱོང་རེད། ང་ནི་ཧ་མ་གོ། ང་རང་སྐྱིད་པོ་བྱེད་འདི་ཡོད། དངོས་གནས་ང་རང་གི་སྔོན་མ་ངའི་སྤོ་ལགས་ཡི་བསླབ་བྱ་ཅིག་རྒྱག་མྱོང་། སྤྱི་ཚོགས་འདི་ནང་ལོགས་ལ་ཁྱེད་རང་གི་དུས་ཚོད་དེ་ལ་སློབ་སྦྱོང་མེད་པ་མི་ཉུང་ཉུང་ཡོང་གི་རེད། ཁྱེད་རང་གི་དུས་ལ་ལྷག་བསམ་རྣམ་དག་དེ་ཉུང་རུ་འགྲོ་གི་རེད། སྐབས་དེའི་དུས་སྐབས་ལ་ཁྱེད་རང་སློབ་སྦྱོང་ཞེ་དྲག་མེད་ནས་གལ་ཡོད་མ་རེད། སྐབས་དེའི་དུས་ལ་ཁྱེད་རང་ལྷག་བསམ་རྣམ་དག་བྱེད་ཤོག་ཨ། སྤོ་བོ་ཁོ་རང་ཡིན་ན་བཙོན་ཁང་ནང་མང་པོ་བསྡད་མྱོང་ཡོད། སྒྲུང་མང་པོ་བཤད་མྱོང་། རྒྱ་མིས་ག་ཚོད་སྡུག་པོ་བཏང་མྱོང་། མ་རེད། ཨ་ནི། དགའ་མཁན་ཡོང་གི་རེད། མ་དགའ་མཁན་ཡོང་གི་རེད། བསམ་ཚུལ་མཐུན་དང་མ་མཐུན་ཡོང་གི་རེད། ཡིན་ནའི་ངའི་ངོས་ཕྱོགས་ནས་ཕར་ལ་རྫིག་རྫིག་བཤད། ཨ་ནི་འཆམ་པོ་མ་བྱེད་པ་དེ་འདྲ་བྱེད་ཀྱི་མེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཁ་སྙན་པོ་བཤད་ར། རྗེས་ལ་ལྟ་དུས་སྐབས་ལ་མི་ཡི་ངོ་གདོང་ངོ་མ་མཐོང་མཁན་དཔེ་མང་པོ་བྱུང་སོང་། ང་རང་ནང་མི་འདི། ཨ་ནི་ད་ང་ལ་དཔེ་མང་པོ་འདི་ལབ་དགོས་རེད། སྔོན་མ་ཨ་ནི་འབྲོང་ཆུང་དངོས་གྲུབ་པར་བཞག་ནས་སྤེན་པ་ཚེ་རིང་གི་པར་འདི་ག་མང་པོ་ཅིག་ཡོད་ཨ། བརྙན་ཐུང་དེ་དངོས་གནས་བརྙན་ཐུང་དེ་ཡར་མར་བཅད་རྒྱུ་རེད། དེ་དུས་ང་སེམས་འཚབ་བྱུང་སོང་། ཨ་ཁ་ད་བརྙན་ཐུང་དེ་བཅད་ཤག་ཨ། ད་ངས་སྤྱི་ཚོགས་དཀྲུག་ཡའི་བསམ་བློ་མེད་དེ། ད་ཁ་ཚིག་སྤྱི་ཚོགས་འཁྲུག་སོང་ཨ་ལ། ང་སྐྱིད་པོ་ཅིག་མ་བྱུང་ད། ཡིན་ནའི་ངས་འདི་སུས་བཟོས་ཡོད་མེད། ཆོལ་ཁ་གཅིག་གི་ཚོགས་གཙོ་རེད་ད། ཁོ་རང་ཡིན་ནའི་ངེད་ཀྱི་གཙུག་གུ་དེ་ན་དེ་ངས་དྲ་ལམ་ལ་སྟོན་གྱི་མེད་ལབ་ཡིན། དཔང་རྟགས་ཚང་མ་ཡོད། ཉི་མ་གཅིག་ང་བདེ་སྲུང་ལས་ཁུངས་ལ་སྤྲད་དགོས་བསམ་དེ་དཔང་རྟགས་དེ་ཚོ། Right? ཨ་ནི། ཨ་ནི་མཐའ་མ་དེ་ལ་དངོས་གནས་ང་ལ་རྒྱབ་སྐྱོར་བྱེད་མཁན། སེམས་ཤུགས་སྤར་མཁན། སེམས་གསོ་སྤར་མཁན། དངོས་སུ་མ་སྟོན་ནི་རྒྱབ་ལོགས་ལ་མི་དཔེ་བཟང་པོ་དེ་འདྲ་ཡོད་རེད། ང་ཚོ་བོད་པ། ང་ཚོ་བོད་པ་ལ། བོད་པ་ལ་ཡ་བྱོས་ད། ངའི་མི་མང་འདི་ལྷོད་ལྷོད་ཡོད། སྐབས་དང་དུས་ལ་སླེབས་པ་ཡིན་ན་ངའི་མི་མང་འདི་ཧུར་པོ་ཡོད་ཟེར་བཤད་པ་གཞིར་བཟུང་། དངོས་གནས་ང་རང་ཚོ་བོད་མི་མང་འདི་ལ་ང་ཡིད་ཆེས་ཡོད། ལྷོད་ལྷོད་བྱས་བསྡད་ཡོད་འགྲོ་དེ། སྐབས་དང་དུས་སླེབས་དུས་དངོས་གནས་སྲིད་སྐྱོང་དང་བདེན་པའི་ངོ་ལ་ལངས་ཀྱི་རེད་དྲན་གྱི་འདུག་ར། ཨ་ནི། དེ་འདྲ་རོ་ཞིག་ཡིན་ར། ཨ་ནི་སྐུ་ངོ་སྐལ་རྡོར་ལ་རྒྱབ་སྐྱོར་བྱེད་རོགས་གྱིས། དངོས་གནས་ང་རང་ཚོ་ད་ལྟ་ཡོད། ཨ་ནི་ད་ཕྱེད་ཀ་ད་དྲན་པ་བརྗེད་ཤག་ཨ་ནི་མཐའ་མ་དེ་ལ་འོང་། ཨ་ནི་ང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་དགེ་འདུན་པ་སེམས་ཤུགས་སྤར་མཁན་མང་པོ་བྱུང་སོང་། དཀའ་ངལ་འཕྲད་དུས་གནོན་ཤུགས་སླེབས་དུས་ང་ལ་སྨོན་ལམ་རྒྱག་མཁན་མང་པོ་བྱུང་སོང་། ཐུགས་རྗེ་ཆེ་གནང་། ཕ་མ་ལ་བཀའ་དྲིན་ཆེ། ད་ལྟ་བར་དུ་མི་གིས་ག་ཚོད་ཅིག་གནོན་ཤུགས་གཏོང་ནས་ཕ་མ་སྙིང་རྗེ་ངོ་དེབ་ལྟ་དུས་འོ་ད་སེམས་པ་གཏད་རྒྱུ་ཡོད་མ་རེད། ཕ་མ་ལ་དེ་ཧ་གོ་ཡོད། ཡིན་ནའི་སོ་སོའི་བུ་མོ་ལ་ཡིད་ཆེས་བྱས་སོང་། ད་ལྟ་བར་དུ་མི་ལ་ཡིན་ནའི་ཕ་མ་ལ་ཡིན་ནའི་ད་བུ་མོ་དེ་ཅིག་ཁ་ར་བཙུམ་བསྡད་ལབ་ད་རུ། ངའི་ཕ་མ་གིས་ནས་ངའི་བུ་མོ་གི་རང་བཙན་སྐྱེས་ཡོད་མ་རེད་ད་ཟེར་བཤད་རྒྱུ་བྱུང་སོང་། ཕ་མ་ལ་ཡིན་ནའི་ཐུགས་རྗེ་ཆེ། ད་ལྟ་བར་དུ་སྤུན་ཀྱག་ཚང་མ་ལ་ཐུགས་རྗེ་ཆེ། ཁྱོད་ཚོ་ལ་དཀའ་ངལ་བྱུང་ཡོད་འགྲོ། སེམས་ནང་སྐྱིད་པོ་མེད་པ་ཆགས་རེད། ང་ལ་གང་བྱུང་མང་བྱུང་བྱེད་དུས། ཡིན་ནའི་ང་རང་ཚུགས་བརྟན་པོ་བྱས་བསྡད་ཡིན། དེ་ཚོ་ལ་ངས་ལན་མ་བརྒྱབ་བྱས་ནས། ཨ་ནི་རང་ཚུགས་བརྟན་པོ་བྱས་བསྡད། ཕ་མས་ཀྱིས་དེ་ནང་བཞིན་གྱི་ང་ལ་རྒྱབ་སྐྱོར་བྱས་སོང་། ཅེས་ངའི་ཕ་མ་ལ་ཡིན་ནའི་ཁ་པར་བཏང་ནས་སེམས་ཤུགས་སྤར་མཁན་བྱུང་སོང་། ཐུགས་རྗེ་ཆེ་གནང་། ང་རང་གི་རང་བཙན་འཐབ་རྩོད་པ་དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་། ང་ལ་ཡིད་ཆེས་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ང་ལ་ཡིད་ཆེས་དང་ང་ལ་དགའ་མོས་བྱེད་མཁན་ཚང་མ་ལ་སྐུ་མཁྱེན། སྐུ་ངོ་སྐལ་རྡོར་ལ་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་འདི་ང་ལ་ཁེ་ཕན་མ་རེད། བོད་མི་མང་འདི་ལ་དབུ་ཁྲིད་བཟང་པོ་ཅིག་རག་པ་ཡིན་ན་ང་ཚོ་ཚང་མ་ལྷོད་ལྷོད། དངོས་གནས་ཨ་ནི། ཆབ་སྲིད་ཀྱི་དབུ་ཁྲིད་གོང་ས་མཆོག་གི་ལག་པ་གཡས་པ་དེ། ལག་པ་གཅིག་དེ། ཁྱ་ར་ཁྱོག་རེ་དང་ཆག་སྐྱོ་དེ་འདྲ་རག་པ་ཡིན་ན། ང་ཚོ་ཚང་མ་ཨ་ཁ་ཟེར་ཅིག་བྱུང་པ་ཡིན་ན། ཆོ་ཡོད་མ་རེད། ད་ལྟ་ནས་རང་ད་ལྟ་ང་ཚོ་ལ་བསམ་བློ་བཏང་ཡ། ལམ་ཁ་དབུ་ཁྲིད་མ་ནོར་ཡ་འདེམས་ཡ་གི་ང་ཚོ་ལ་ད་ལྟ་ཉི་མ་བཞི་གོ་སྐབས་ཡོད་རེད། ཨ་ནི་འདི་བརྙན་ཐུང་འདི་ལྟ་ནི་ཨ་ནི་འོས་ཤོག་གཅིག་གི་ཐོབ་པས་ནས་རྒྱལ་ཁ་རེད། ཨ་ནི་དེ་སོང་ཙང་འོས་ཤོག་ཡིན་གཅིག་མིན་གཅིག་བླུག་ག་འགྲོ་རོགས་གྱིས། བླུག་ནས་ཨ་ནི་སྔོན་མ་ནང་བཞིན་ད་ཁ་སང་ལ་དྭགས་ལ་བྱུང་སོང་། ཨ་ནི་རྒྱ་རི་སྒྲོལ་མ་བླུག་ཡ་བྱས་ནས་སྐུ་ངོ་རྒྱ་རི་སྒྲོལ་མ་བླུག་ཡ་བྱས་ནས་སྤེན་པ་ཚེ་རིང་ལ་བླུགས་སོང་ལབ་ཡ་དེ་འདྲ་ཡོད་པ་དེ་འདྲ་མ་ཡོང་ནས་ད་ལྟ་འདི་ད་ངོ་མིང་ལྟ་བུ་ཧ་མ་གོ་ནས་གདོང་ཧ་གོ་ར། གདོང་འདི་ལྟ་ནས་དཔེ་གཟབ་གཟབ་བྱེད་རོགས་གྱིས། ཨ་ནི་ག་བ་ལ་ཡིན་ནས་སུ་གང་ལ་ཡིད་ཆེས་མ་བྱེད་རོགས་གྱིས། འོས་ཤོག་འདི་ནང་ཨ་ནི་སྐུ་ངོ་སྐལ་རྡོར་གྱི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡིན་ནས་གཟབ་གཟབ་ལྟ་རོགས་གྱིས། གྲུང་བྱེད་རོགས་གྱིས། དེའི་ནང་ལོགས་ལ་ག་རེ་ནས་ཡོང་སྲིད་པ་རེད། མི་མང་འོས་ཤོག་བླུག་འགྲོ་སྙིང་རྗེ། འོས་ཤོག་བླུག་ཚར་བའི་རྗེས་ལ་ཨ་ནི་ཕ་གིའི་ནང་ལོགས་ལ་དངོས་གནས་བྱས་ན་ཕྱོགས་གཉིས་ཆ་གི་རྒྱབ་སྐྱོར་བྱེད་མཁན་བཞག་པ་ཡིན་ན་དཔེ་དྲང་པོ་རེད། ད་ལྟ་ད་མང་ཆེ་གི་མི་འདི་འོས་བསྡུ་གི་འདི་ནང་ལོགས་ལ་ཕར་ཕྱོགས་མི་མང་པོ་དཔེ་ཡོད་རེད། དང་བླངས་ཁོང་འདོན་ནས་མང་པོ་ཡོད་རེད། ནམ་རྒྱུན་རྩ་དོན་ཆེད་དུ་ལས་ཀ་བྱེད་ག་ཤོག་དང་བླངས་དེ་ཡོད་མ་རེད། ད་ལྟ་དེ་ལ་དང་བླངས་འདོན་མཁན་མང་པོ་བྱུང་ཡོད་རེད། དེ་སོང་ཙང་སྐུ་ངོ་སྐལ་རྡོར་གྱི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡིན་ནས་དེའི་ནང་ལོགས་ལ་མིག་ལྟ་སྒྲུངས་སུ་ཡིད་ཆེས་མ་བྱེད་རོགས་གྱིས། མི་མང་འོས་ཤོག་བླུགས་ནས་ལྷག་བསམ་རྣམ་དག་ཅན་འགྲོ་བ་ཡིན་ནས་དེའི་ནང་ལོགས་ལ་ཅིག་བྱུང་བ་ཡིན་ན་དེ་དུས་རྒྱབ་ལ་སྐད་བརྒྱབ་ན་ཚར་རེད། དེ་དུས་སྐབས་ལ་ཡིན་གཅིག་མིན་གཅིག་དོ་སྣང་བྱེད་རོགས་གྱིས་ལབ་ཡིན། ཨ་ནི་འོས་བསྡུ་གི་དངོས་གནས་བྱས་ན་འོས་བསྡུ་གི་འགན་འཛིན་བཅུག་འོས་བསྡུ་ལས་ཁུངས་ད་ང་ཚོ་གི་ཅིག་ཏོ་ཨ་དེ་ག་ལས་ང་ད་དྲན་པ་བྱས་ཤག་འོས་བསྡུ་གི་དེ་འགན་འཛིན་བྱོས་པ་དེ་ཚོ་ཚང་མ་གི་ཅོག་པོ་ཅིག་འོས་ཤོག་འདེམས་ཆོག་གི་རེད་ལབ་ཡ་དེ་འདྲ་ཡོད་རེད། ཡིན་ན་ཡང་ས་ཆ་ཁ་ཤས་ལ་བུད་མེད་ཚོགས་པ་དང་དེ་འདྲ་སླེབས་ནས་འོས་ཤོག་འདེམས་མཁན་དེ་འདྲ་བྱུང་ཡོད་རེད། འོས་ཤོག་གྲངས་ཀ་རྒྱག་ཡ་འདེམས་མེད་མ་ད་གྲངས་ཀ་རྒྱག་མཁན་དེ་སོང་ཙང་དང་པོ་ནས་རང་གཟབ་གཟབ་བྱེད་རོགས་གྱིས། ཡིད་ཆེས་མ་བྱེད་རོགས་གྱིས། དངོས་གནས་བྱས་ན་ཕྱོགས་གཉིས་ཆ་གི་མི་བཞག་པ་ཡིན་ན་དཔེ་བདེན་པ་ཡོད་དྲང་པོ་ཡོང་གི་རེད། སྐད་རྒྱབ་ས་ཡོད་མ་རེད་བ། ཨོ་དེ་ཚོ་ཡིན་ནི། ཨ་ནི་ཨ་མདོ་བུ་ཆུང་ལགས་ཀྱིས་ཨ་ནི་fuck you ཟེར་ཐུགས་རྗེ་གནང་། ཨ་ནི་བསད་ཀྱི་ཡིན་གཏུབ་ཀྱི་ཡིན་ཟེར་མཁན་དེ་ཚོ་གིས་ནས་ངེད་ཀྱི་སྨྲ་བརྗོད་རང་དབང་དེ་དང་པོ་དེ་ལ་རྒྱ་ནག་གཞུང་གིས་ང་ཚོ་བོད་པ་གི་སྨྲ་བརྗོད་རང་དབང་འཕྲོག་སོང་ལབ་ནས་བོད་ལ་སྨྲ་བརྗོད་རང་དབང་ཡོད་མ་རེད། ང་དམངས་གཙོ་ལུང་པ་རྒྱལ་ཁབ་རང་དབང་ཡོད་པའི་རྒྱལ་ཁབ་ཅིག་ལ་ངེད་ཀྱི་སྨྲ་བརྗོད་རང་དབང་དེ་ཁྱེད་རང་ཚོ་འཕྲོག་ཐུབ་ཀྱི་མ་རེད། ང་རང་བཤད་དགོས་དུས་ངས་བཤད་ཀྱི་རེད། བཤད་མ་དགོས་དུས་ངས་བཤད་ཀྱི་མ་རེད། ཕལ་ཆེར་དེ་ཡིན་ནས་ད་ལྟ་མཐའ་མ་འགྲོ་གི་ཅིག་ཡིན་བསམ་གྱི་ཡོད་ངས་ཡ། ལགས་སོ་ཐུགས་རྗེ་གནང་། སྐུ་ངོ་སྐལ་རྡོར་ཐོབ་པའི་སྨོན་ལམ། དངོས་གནས་གོང་ས་མཆོག་གི་གསུང་ལ་བརྟག་དཔྱད་མ་བྱེད་མཁན། འཐབ་རྩོད་ང་ཚོ་སྐྱབས་བཅོལ་བ་ཡིན་པ་སྐྱབས་བཅོལ་དེ་འཐབ་རྩོད་ཅིག་ལ་ནུས་པ་སྤུངས་ཐུབ་མཁན། དེ་འདྲའི་ཁོ་རང་གི་བསམ་བློ་ཡོད་པ་འདི་ལ་ནི་རྗེས་སུ་ཡི་རང་དང་ནི་རྒྱལ་ཁ་ཐོབ་པའི་དངོས་གནས་ལྷ་སྲུང་མ་ཡི་དང་ཚང་མས་ཀྱི་ནི་བྱིན་རླབས་ལ་བརྟེན་ནས་ང་ཚོ་དངོས་གནས་རྒྱལ་ཁ་ཐོབ་པ་ཤོག་དབུ་ཁྲིད་བཟང་པོ་ཅིག་རག་པ་ཤོག་བོད་མི་མང་ལ་དབུ་ཁྲིད་བཟང་པོ་རག་ན་ང་ཡི་ནི་གཉིད་སྐྱིད་པོ་ཁུག་ས་རེད། ད་ལྟ་ད་ང་སེམས་ཁྲལ་ཁོ་རང་གི་ད་ག་འདྲ་ཆགས་ཡོང་ཨ་ག་འདྲ་ཆགས་ཡོང་ཨ་བསམ་གྱི་ཡོད། དེ་འདྲ་ཆགས་པས་ན་དངོས་གནས་ང་རང་ཡིན་ནས་བོད་སྤྱི་པའི་རྩ་དོན་ཆེད་དུ་ཅིག་བྱེད་ཀྱི་ཡིན་བཏང་གི་ཡིན་ཟེར་མཁན་ཅིག་ཡོད། ད་སོ་སོ་འཇོན་ཚོད་དཔག་ཚོད་ལ་ཨ་ནི་སྐྱིད་པོ་ཡོང་ས་རེད། ལགས་སོ། ཨ་ནི་གཞན་པ་ག་ལ་དེ་འདྲ་འགྲོ་བཞིན་ནི་ཚང་མ་ལ་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་ལ་བོད་མི་བོད་ལ་བཞུགས་མཁན་བོད་པ་དེ་ཚོ་གི་དངོས་གནས་དཀའ་ངལ་ཡིན་ནི་ཆུང་རུ་འགྲོ་ནས་སྐྱིད་པོ་ཅིག་ཉི་མ་ཤར་བའི་སྨོན་ལམ་རྒྱག་གི་ཡོད། Bye bye.